བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་སྟེ། བཞུགས་སྒར་རྡ་རམ་ས་ལར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ལ་དམིགས་པའི་སློབ་གྲྭའི་འགོ་ཁྲིད་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་ཅིང་། དེའི་ནང་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་40་ལྷག་མཉམ་ཞུགས་བྱས་ཡོད་པས། སློབ་གྲྭ་ཁག་གི་འགོ་ཁྲིད་རྣམ་པས་ནུས་པ་གོང་མཐོར་གཏོང་བ་དང་། སློབ་གྲྭའི་འཛིན་སྐྱོང་ཡར་རྒྱས་གཏོང་ཐབས་ཀྱི་ཐབས་ཇུས་སོགས་སློབ་སྟོན་ཞུས་ཡོད་པ་རེད། དེ་ཡང་ཚོགས་འདུའི་ཉིན་དང་པོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ལྕང་ར་ཐང་ལྷ་སྒྲོལ་མ་ལགས་ནས། དབུ་ཁྲིད་ཡག་པོ་བྱས་པ་ལ་བརྟེན་ནས་སློབ་ཕྲུག་ཚོས་སློབ་སྦྱོང་ཡག་པོ་དང་། སློབ་སྦྱོང་ལ་དོ་དབྱིངས། སློབ་སྦྱོང་བྱེད་པའི་སྐབས་དཀའ་ངལ་གང་ཡང་མི་འཕྲད་པའི་ཁོར་ཡུག་ཅིག་བསྐྲུན་རྒྱུ་ནི། སློབ་གྲྭའི་དབུ་འཛིན་རྣམ་པར་འགན་ཆེན་པོ་ཡོད་པ་དང་། སློབ་གྲྭའི་གནས་སྟངས་གང་འདྲ་ཆགས་མ་ཆགས་དེ་ཡང་སློབ་གྲྭའི་འགན་འཛིན་རྣམས་ལ་རག་ལས་ཡོད་ཅེས་གསུངས་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀྱང་། དགེ་ཆེ་དང་སློབ་སྤྱི་རྣམ་པས་འདས་པའི་ལོ་ལྔའི་ནང་སོ་སོ་ལ་ཉམས་མྱོང་གསར་པ་ཅི་འདྲ་བྱུང་ཡོད་མེད་དང་། དཀའ་ངལ་སྣ་ཚོགས་ལ་གདོང་ལེན་ཇི་ལྟར་གནང་གི་ཡོད་མེད། མ་འོངས་པ་ལོ་ལྔའི་ནང་འཆར་གཞི་གང་ཡོད་མེད། དེ་འདྲའི་ལག་བསྟར་ད་ལན་ཟབ་ཁྲིད་དང་ཉམས་མྱོང་བརྗེ་ལེན་བྱེད་རྒྱུའི་སྡིངས་ཆ་ཞིག་བསྐྲུན་ཡོད་པར་འགྲེལ་བརྗོད་གནང་གི་འདུག། སློབ་སྤྱི་དང་དགེ་ཆེ་སོ་སོས་ཀྱི་འགན་འཁྱེར་བའི་ཐོག་ནས། ད་ནང་བཞིན་གྱི་སློབ་སྤྱི་དང་དགེ་ཆེ་སོ་སོ་གི་འགན་འཁུར་བཞེས་ཕྱོགས་དང་འབྲེལ་བའི་གི་ཐོག་ནས་སོ་སོ་ལ་ཉམས་མྱོང་གསར་བ། ཨ་ནི་བློ་སྐྱེད་གསར་བ་བྱུང་བ། ཨ་ནི་ལས་གཞི་ལག་བསྟར་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་བསམ་བློ་གསར་བ་རྙེད་པ་རེད། ཡང་ཉམས་མྱོང་གསར་བ་གདོང་ལེན་བྱེད་དགོས་གནད་དོན་དེ་འདྲའི་ད་ཅིག་སོ་སོ་ལ་ཉམས་མྱོང་བརྗེ་རེས་བྱེད་ཀྱི་ཁོ་ཚོ་ལ་གོ་སྐབས་ཅིག་དགོས་ཀྱི་ཡོད་ཙང་། སྡིངས་ཆ་འདི་གི་བརྒྱུད་ནས་ཨ་ནི་ང་ཚོ་ད་ལན་ཁོ་རང་ཚོ་ལ་ཞུས་ནས། ཨ་ནི་སློབ་སྤྱི་དང་དགེ་ཆེ་བརྒྱད་ཀྱིས་ད་ལན་གྱི་ཨ་ནི་ཉི་མ་གསུམ་གྱི་ཚོགས་འདུའི་ལས་རིམ་འདི་ནང་ལོགས་ལ་ཁོ་རང་ཚོ་གིས་ད་སོ་སོ་སོ་གི་ཉམས་མྱོང་བརྗེ་རེས་བྱེད་ཀྱི་གོ་སྐབས་ཅིག་ཡོད་རེད། ལས་རིམ་གྱི་ད་ཉི་མ་གསུམ་གྱི་ལས་རིམ་ནང་ལོགས་ལ། ཚོགས་འདུ་འདི་དང་འབྲེལ་ནས་སློབ་གྲྭ་ཁག་གི་དགེ་ཆེ་དང་སློབ་སྤྱི་ཁ་ཤས་ལ་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་འགྲེལ་བརྗོད་གནང་དོན་ལྟར་ན། ད་ངས་གནས་སྟངས་གསུམ་འདྲ་ཅིག་ལ་གཞི་བཞག་ཡོད། དང་པོ་དེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤུ་གུའི་སྐྱེས་འབབ་འབྱོར་བ། སྤུ་གུ་སྐྱེ་ཡས་ཀྱི་གྲངས་ཀ་ཅིག་འདི་ཞེ་པོ་ཉུང་ཉུང་རེད་འདུག་བ། འདི་གཅིག་རེད་ཤག། གཉིས་པ་དེ་2008་ཀྱི་རྗེས་ནས་ཨ་ནི་བོད་ནས་སླེབས་མཁན་ཞེ་པོ་ཉུང་ཉུང་ཆགས་རེད་བ། འདི་གཅིག་རེད། གསུམ་པ་དེ་ད་ལྟ་རྒྱ་གར་ནང་ལ་འཚར་ལོངས་བྱེད་བཞིན་པའི་གི་གཞོན་སྐྱེས་མང་པོ་ཅིག་ད་དཔལ་འབྱོར་གནས་སྟངས་དང་དེ་འདྲ་ཡག་པོ་མང་པོ་ཅིག་ཡང་ཕྱི་རྒྱལ་ཁག་ལ་ཡ་དུ་ཕེབས་ཀྱི་འདུག་བ། དེའི་རྐྱེན་པས་ཨ་ནི་ང་རང་ཚོའི་བཙན་བྱོལ་ནང་ལོགས་སློབ་གྲྭ་ཙམ་མ་རེད། བཙན་བྱོལ་ནང་ལོགས་ལ་གཞིས་ཆགས་རེད། དགོན་པ་རེད། ཚང་མའི་ནང་ལོགས་ད་ཅིག་གི་བོད་མིའི་གྲངས་འབོར་དེ་རང་བཞིན་གྱིས་ཉུང་འགྲོ་བ་དེ་ད་ཚང་མ་གཅིག་པ་འདྲ་ཞིག་རེད། དེ་ལ་སླེབས་ཡོང་དུས་སྐབས་ལ་དངོས་གནས་དྲང་གནས་ད་དེ་ལ་སློབ་གྲྭ་ཁག་མང་པོ་ཅིག་གིས་ད་ལྟ་ཧེཌ་ཅིག་ཕེབས་གནང་བཞག་རེད་བ། ཨ་ནི་དེ་ཚོ་མཉམ་དུ་དངོས་གནས་དྲང་གནས་ཕར་ཚུར་གྲོས་བསྡུར་ཡག་པོ་བྱས་བྱུང་ཡ་ཅིག་བྱུང་སོང་རེད་བ། ལགས། རྒྱ་གར་སློབ་ཕྲུག་འདི་གས་ཀྱིས་བོད་པའི་ཆོས་དང་རིག་གཞུང་གོམས་གཤིས་འདི་གས་ཚང་མ་ལ་དོ་སྣང་ཤུགས་ཆེན་པོ་ཞིག་འདུག། དེ་ཡོད་དུས་ཕ་གིའི་མ་སུ་རི་ལ་དེ་འདྲས་ཀྱི་ལས་གཞི་དེ་འདྲས་བོད་པའི་ཐོག་ལ་ལས་གཞི་ག་རེ་ཡོད་པ་ར་ཅིག་ནས་རྒྱ་གར་མཉམ་ཞུགས་ཞུ་གི་ཡོད། ཡང་ཚོགས་འདུའི་ནང་གཙོ་བོ་འགན་འཛིན་རྣམས་ཀྱིས་སོ་སོའི་སློབ་གྲྭ་ཁག་ནང་འཛིན་སྐྱོང་ཇི་ལྟར་བྱེད་ཀྱི་ཡོད་མེད་དང་། ཕྲུ་གུ་ཚོར་ཤེས་ཡོན་དང་འཕྲོད་བསྟེན་ལེགས་པོ་ཡོང་བར་སློབ་གྲྭ་སོ་སོའི་འགན་ཡོད་རྣམས་ཀྱིས་དཀའ་ངལ་ལ་གདོང་ལེན་ཇི་ལྟར་བྱས་ཡོད་མེད་སོགས་ཉམས་མྱོང་བརྗེ་རེས་གང་ལེགས་གནང་ཡོད་པ་མ་ཟད། ད་དུང་ཚོགས་འདུ་དེར་རྒྱ་གར་ནང་སློབ་སྦྱོང་གི་ཐོག་ལ་རྒྱབ་སྐྱོར་དང་གོ་རྟོགས་སྤེལ་བ་དང་། སློབ་གྲྭའི་ནང་འཆར་གཞི་འགོད་སྟངས་རིགས་ཀྱི་ཟབ་སྦྱོང་གནང་མཁན་ཨ་ལོ་ཀེད་ཚོགས་པས་ཀྱང་ཟབ་ཁྲིད་གནང་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན།